དེང་སྐབས་ཡུ་ཀེ་རེན་བ་ཨོ་ལེ་ན་ཁུར་ཏི་ཡིས་ཕོ་ལན་ཏིར་མགྲོན་ཁང་གཙང་མ་བཟོ་བཞིན་ཡོད་པ་རེད། འོན་ཀྱང་ལོ་ངོ་10་ཙམ་གྱི་སྔོན་ལ་ཁོང་ནི་ཡུ་ཀེ་རེན་གྱི་ཤར་ཕྱོགས་གྲོང་ཁྱེར་ཌོ་ནེས་ཁུལ་དུ་ཁྲིམས་ལུགས་སྐོར་སློབ་ཁྲིད་བྱེད་མཁན་ཡིན་པ་རེད། དེ་རིང་ངས་མགྲོན་པོ་གསར་པ་འབྱོར་མཁན་ཆེད་ཁང་པ་12་གཙང་མ་བཟོ་དགོས། དེའི་རྗེས་ལ་མགྲོན་པོ་ཐོན་ཚར་བའི་ཁང་པ་18་གཙང་མ་བཟོ་དགོས། མགྲོན་ཁང་གི་ལས་བྱེད་12་ཙམ་ནས་ཕོ་ལན་ཏི་མི་གཉིས་ལས་མི་འདུག་ངས་ཚོད་དཔག་བྱས་ན་ཡུ་ཀེ་རེན་གྱི་བུད་མེད་རྣམས་ལས་ཀ་བྱེད་རྒྱུ་འདོད་པ་ཡོད་རེད་ལ། ད་ལྟ་ལས་ཀ་དེ་འདྲ་མ་བྱེད་ཀ་མེད་ཆགས་ཡོད་རེད། ཁོང་གི་མི་ཚེ་ལ་འགྱུར་བ་དེ་འདྲ་ཞིག་འགྲོ་རྒྱུའི་ཚོད་དཔག་བྱས་མེད་པ་རེད་འདུག་དེ་དུས་ངས་འབུམ་རམས་པའི་ལག་ཁྱེར་ཆེད་དུ་སློབ་སྦྱོང་བྱས་བསྡད་ཡོད། ལོ་26 27་ལ་སླེབས་སྐབས་ལག་ཁྱེར་རག་པ་བྱེད་རྒྱུའི་འཆར་གཞི་བཏིང་པ་ཡིན། འོན་ཀྱང་དེ་འདྲ་བྱུང་མ་སོང་། 2014་ལོར་ཨོ་ལེ་ན་དང་ཁོང་གི་བཟའ་ཟླ་ཕྲུ་གུ་གཉིས་བཅས་པ་ནང་མི་ཚང་མ་ཕ་ཡུལ་ཡུ་ཀེ་རེན་གྱི་ཌོ་ནེས་ཞིང་ཆེན་ཧོར་ལིབ་ཀ་བཞག་ནས་ས་ཆ་གཞན་ལ་མ་འགྲོ་ཀ་མེད་ཆགས་འདུག З'явилися люди. དམག་ཆས་གྱོན་པའི་དམག་མི་རྣམས་སླེབས་སོང་། དེ་དུས་ག་རེ་བྱུང་མིན་ང་ཚོས་ཤེས་མ་སོང་། ང་ཚོ་ཉིན་མོ་དེར་རྒྱ་མཚོའི་ཁ་ལ་འཆམ་འཆམ་ཕྱིན་པ་ཡིན། དེ་ནས་བཟུང་ཕ་ཡུལ་བཞག་ནས་ལོ་ངོ་བརྒྱད་དགུ་ཙམ་ཕྱིན་སོང་། ང་ཚོ་སོ་སོའི་ཁང་པ་དང་ཚོང་ཚང་མ་རྒྱབ་ལ་བཞག་པ་ཡིན། Так і більше не поверталися. ཕ་ཡུལ་བཞག་ནས་ཡུ་ཀེ་རེན་གྱི་ས་ཆ་ཁ་ཤས་ལ་སྡོད་ཙམ་བྱས་པའི་རྗེས་ལ་2017་ལོར་གྲོང་ཁྱེར་ཁིབ་རི་རུ་གཞིས་ཆགས་པ་རེད་འདུག་ཁིབ་རི་རུ་ང་ཚོས་སྒེར་གྱི་སྔོན་འགྲོའི་སློབ་གྲྭ་སྒོ་ཕྱེ་བ་ཡིན། ལས་ཀ་དེ་ལ་ང་རང་ཞེ་དྲག་དགའ་པོ་ཡོད། ང་རང་ས་གནས་ཀྱི་ཡུལ་མི་ལྟ་བུ་ཚོར་སོང་། ལོ་ངོ་གསུམ་གྱི་སྔོན་ལ་ཁིབ་རི་རུ་ཨོ་ལེ་ན་ཡི་ཁྱོ་གར་ན་ཚ་ཚབས་ཆེན་པོ་ཕོག་པ་རེད་འདུག་དེ་ནས་ལོ་འདིར་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་ནས་དམག་བརྒྱབ་པ་ནས་བཟུང་ནང་མི་རྣམས་བསྐྱར་དུ་ཕོ་ལན་རུ་གནས་སྤོ་མ་བྱེད་ཀ་མེད་གྱུར་དགོས་དོན་ནི། ཡུ་ཀེ་རེན་དུ་བསྡད་ན་ཁོང་གི་བཟའ་ཟླ་རུས་ཏམ་ལ་སྨན་བཅོས་ཐོབ་ཀྱི་མེད་པ་རེད་འདུག་ཕྱི་ཟླ་3་པའི་ཚེས་21་ཉིན་ཕོ་ལན་གྱི་ས་མཚམས་སུ་ཨོ་ལེ་ན་དང་ནང་མི་རྣམས་འབྱོར་བ་ནས་བཟུང་གྲོང་ཁྱེར་ཁྲ་ཀོབ་ཉེ་འཁྲིས་ཀྱི་ཁང་པ་ཞིག་གླས་ནས་བསྡད་ཡོད་པ་རེད། ད་རེས་ནང་ཐེངས་གཉིས་བཞག་པའི་སྐབས་ལ་སེམས་ལ་ན་ཟུག་ཉུང་བ་འདུག་ཅེས་ཁུར་ཏེ་ཡིས་བརྗོད་འདུག 22-му. 2022་ལོར་ནང་བཞག་ནས་ཐོན་དུས་སེམས་ལ་དཀའ་ངལ་ཉུང་བ་བྱུང་། ང་ཚོའི་མི་ཚེ་དང་ང་ཚོའི་ཕྲུ་གུ་ལས་རྩ་ཆེ་བ་གང་ཡང་མེད་པ་ངས་ངེས་ཤེས་རྙེད་སོང་། ལོ་འདིར་ཁུར་ཏིའི་ནང་མི་རྣམས་ཁྲ་ཀོབ་ཉེ་འཁྲིས་ཀྱི་མིས་ལེ་ནིས་གྲོང་རྡལ་གྱི་ཁང་མིག་ཅིག་གླས་པའི་ནང་ལ་བསྡད་པ་དང་མཉམ་དུ་ལས་ཀ་འཚོལ་རྒྱུ་འགོ་བཙུགས་འདུག་ཉི་མ་གཅིག་ངའི་ཁྱོ་ག་དང་ང་གཉིས་ཁྲ་ཀོབ་གཙང་པོའི་འཁྲིས་ལ་འཆམ་འཆམ་ཕྱིན་དུས་མགྲོན་ཁང་ཞིག་མཐོང་སོང་། ཁོང་ཚོར་ལས་མི་དགོས་ཀྱི་འདུག་བྱས་ཙང་ང་རང་ལ་གཙང་མ་བཟོ་རྒྱུའི་ལས་ཀ་ཐོབ་སོང་། ཨོ་ལེ་ན་ཡིས་ཕོ་ལན་དང་ས་གནས་སུ་ཡོད་པའི་ཡུ་ཀེ་རེན་གྱི་ཚོགས་པའི་རོགས་རམ་ལ་བཀའ་དྲིན་ཆེན་པོ་ཚོར་གྱི་ཡོད་ཅེས་བཤད་པ་དང་། སླར་ཡང་ཡུ་ཀེ་རེན་གྱི་གྲོང་ཁྱེར་ཁིབ་རི་དང་ཕ་ཡུལ་ཧོར་ལིབ་ཀ་རུ་ཨུ་རུ་སུའི་དམག་མི་ཕྱིར་འཐེན་བྱས་ན་ཕྱིར་ལོག་བྱེད་རྩིས་ཡོད་འདུག་འོན་ཀྱང་ད་ལྟ་ཁོང་གི་ནང་མི་རྣམས་ཀྱིས་ཕོ་ལན་རུ་འཚོ་བ་གསར་པ་སྐྱེལ་བཞིན་པ་དེ་མུ་མཐུད་མིན་གྱི་སྐོར་ལ་འདི་ཡིན་འདི་མིན་གྱི་ཐག་གཅོད་བྱས་མེད་པ་རེད་འདུག་ཊ་ཊི་ཡ་ན་ཝོ་རོ་ཚ་ཁོ་ཡིས་ཕོ་ལན་གྱི་གྲོང་ཁྱེར་ཁྲ་ཀོབ་ནས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།